རྨོ་གི་ཨི་མེལ་ཅིག་ཅེག་བྱས་སོང་། ཡ། ངའི་ཨི་མེལ་གང་ངོ་ཚོ་དོ། ངོ་ངོ་ཆུང་ཁྱོད་པ་སོ་མི་ཚང་མས་ཧ་གོ་དོ། སུ་ཡིན་པས། དཀོན་མཆོག་ཡིན། ཨོ། ངའི་པ་སོ་སོ་བ་ཞིག་བསྟན་མེད་བ་ནི། ཡིན་ནི་ངས་ཧ་གོ་གི་ཡོད། ལ་ད་ནི་གལ་སྲིད་དང་། བསོད་ནམས་1977། འོ་འདི་རོ། ག་རེ་ས་འོ། ཁྱོད་མིང་བསོད་ནམས་རོ་ཨ་ནི། ཁྱོད་སྐྱེས་ལོ་དེ་1977་མ་རེད། Shit. འོ། ད་ང་པ་སྤོར་ཅན་ཅིག་ཡ། པ་སྤོར་གསར་བ་ད་ཡག་པོ་ཅིག་ཁག་པོ་ཅིག་འོ། Yes. ད་པ་སྤོར་ཁག་པོ་བཟོས་ས་ཡིན། དཀོན་མཆོག་ད་ཅང་ཤོས་ནི་ལ་ད། ཧ་གོ་སོང་། རང་བཙན་59། རོ། ག་རེ་ཟ་འོ། ད་ཁྱོད་བསམ་ཚུལ་ལ་བོད་པ་ཡིན་ན་རང་བཙན་སྐོར་བསམ་བློ་བཏང་བསྡད་མཁན་ག་ཚོད་ཡོད། པ་སྤོར་ནང་ལ་རང་བཙན་བེད་སྤྱོད་བཏང་མཁན་མི་ག་ཚོད་ཡོད་བསམ་གྱི་འདུག་ཁྱོད། ཉི་མ་རྟག་པར་ཞིག་རང་བཙན་སྐོར་བསམ་བཏང་བསྡད་ཀྱི་ཡོད་རེད། བོད་པའི་ལོ་རྒྱུས་སྐོར་བསམ་བཏང་གི་ཡོད་རེད། 1959་ལ་དུས་མི་ཚང་མས་བསམ་བཏང་བསྡད་ཀྱི་ཡོད་རེད་བ་འདིའི་སྐོར། བྱས་ཙང་པ་སྤོར་ལབ་དུས་ཙམ་པ་ལ་མཇུག་མ་ནས་མི་ཚང་མས་ཤེས་ཡས་ཀྱི་ཚིག་དེ་འདྲ་དང་མི་ཚང་མས་ཤེས་ཡས་ཀྱི་ཨང་ཀི་དང་ལོ་དང་ཁ་བྱང་དང་དེ་འདྲ་བེད་སྤྱོད་རྩ་བ་ཉིད་ནས་བཏང་ཡ་ཡོད་མ་རེད། ཡིན་གཅིག་མིན་གཅིག་པ་སྤོར་ཡག་པོ་ལབ་དུས་ཙམ་པ་ལ་ག་འདྲས་དགོས་ཟེར་ན། རིང་པོ་བྱས། མཁྲེགས་པོ་བྱས། རྙོག་པོ་བྱས། ཨ་ནི་ཡི་གེ་དང་ཨང་ཀི་གཉིས་ཀ་བེད་སྤྱོད་བཏང་བྱས། མི་གཞན་པ་གིས་ཚོད་དཔག་བྱེད་མ་ཐུབ་ཡས། ཡིན་ནའི་སོ་སོའི་བསམ་བློ་བཏང་དུས་དྲན་ཡས་ལས་སླ་པོ་ཡོང་ཡས། ད་འདི་ལ་ཐབས་ཤེས་གཅིག་ཡོད། འདི་ག་རེ་ཟེར་ན། ཚིག་གྲུབ་རིང་པོ་ཅིག་བཟོས་བྱས་སོ་སོའི་སེམས་ནང་ལ་དྲན་པ་གསོ་ཡས་ལས་སླ་པོ་ཡོང་ཡས། འདི་ཚིག་གྲུབ་འདི་མར་དུམ་བུ་ལ་བཅག་བྱས་ཚིག་རེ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 ་གི་ཡི་གེ་དང་པོ་ཅིག་ཡོད་པ། འདི་དེ་ཚུར་ལེན་བྱས་རུག་རུག་བཟོས་ན། ཨ་ནི་མཇུག་མ་ནས་ཁྱོད་རང་པ་སྤོར་འདི་སོ་སོ་དྲན་བདེ་པོ་བྱས་ཡིན་ནའི་མི་གིས་ཚོད་དཔག་ཐིག་མ་རེད། རིང་པོ། ཁག་པོ། ཨའི་ཌི་ཡ། ད་ཡག་པོ་ཉན་སྟ། I am the number one Tibetan bachelor in the world. Apply right now. Okay. ད་པ་སྤོར་ག་ཅིག་ལབ་ན། IATN1TBITWARN། ཡ་ཡུ། ད་སོ་མ་ཡ་ཐིག་དུ་མར་ད་དི། ཨི་ཏ་ར་ནན་ཝན་ཏི་པ་ར་མན། ཝའོ། ཚ་བོ་ཤུ་རོས། དཀོན་མཆོག Thank you དཀོན་མཆོག་དཀོན་མཆོག་གསུམ། Wow. I am the number one Tibetan bachelor in the world. Apply right now. I am, by the way. ཉེན་བརྡ། གལ་སྲིད་ཁྱེད་རང་གི་གློག་ཀླད་ནང་དྲ་འབུ་འཛུལ་ནས་མཐེབ་གཞོང་ངམ་ཀི་བོར་ལ་སོགས་པར་སྐྱོན་བཏང་ཡོད་ན། སློབ་ཚན་འདིས་ཁྱེད་རང་སྐྱོབ་མི་ཐུབ། ངེས་པར་དུ་གློག་ཀླད་མཁས་པར་སྟོན་དགོས།